ཚང་མ་ལོག་ལ་ཞོགས་པའི་འཚམས་འདྲི་དང་། མོན་གྷོ་ས་གནས་ནས། ཧ་ལས་པ་ས་པོ་སྤྲད་སོང་། དཔེ་ཡག་པོ་ཞུས་སོང་། དེ་ནང་བཞིན་དཔེ་ཡག་པོ་པ་གནང་སོང་། ལེབ། རང་ཐོབ། ཚེ་བརྟན་རྣམ་རྒྱལ། དཔེ་ཡག་པོ་རག་སོང་། གོ་སྐབས། ཧང་སང་ཡག་ཞུས་སོང་། ཧང་སང་ཡག་པ། ཕྱི་ལས་ལ་ཧང་སང་ཡག་པ། གོང་དུ་ཞུས་པ་ནང་བཞིན་ཁོ་རང་ཡང་མང་པོ་ཨེག་སི་ཆགས་བསྡད་ཡོད་རེད། ཟུར་པ་ཅིག་ཆགས་བསྡད་ཡོད་རེད། ཧ་ལས་ཡག་པ་ཡག་པོ་ཞུས་སོང་། ཡག་པོ་ཞུས་སོང་། དེ་ནང་བཞིན་གྱི། དང་པོ་རུ་ཁག་རུ་ཁག་གོལ། དེ་རིང་ཉི་མ་གི་རྩེད་འགྲན་དང་པོ་གི་ཀོ་ལི་དང་པོ། བྱ་དགའ་ཐོབ་བཞིན་པ། སི་ད། གཉིས་དང་སྐར་ཆ་13་རེད། དེའི་བར་དུ་ད་ལྟ་སྒང་ཏོག་དམར་པོའི་རུ་ཁག་ནས་ཀོ་ལི་གཅིག་ཏུ་བླུགས་ཐུབ་བྱུང་སོང་། ཨོ་གོ་བ་ཡག་པོ་ཞིག་བཏང་སོང་། ཨོ། ཨོ། རོ་པ་རེད། ད་ནང་བཞིན་གྱི་ཧྥི་ཧྥ་ད་ཝོལ་ཀབ་ཟེར་བ་དེ་འདྲས་ཀྱི་ད་ང་རང་ཚོ་འཛམ་གླིང་བུམ་པ་དང་དེ་འདྲས་མང་པོ་རྩེད་པའི་སྐབས་ལ་ཡ་འདི་ནང་དེ་ངས་དེ་འདྲས་མང་པོ་ག་ལ་ག་ནམ་ཞིག་ཡོང་གི་ཡོད་རེད། ཨོ་ད་དེ་ཕལ་ཆེར་བདུན་འདྲའི་ཆ་ཉེ་རུ་ཆེ་ཚོ། ཨོ་བདུན་འདྲའི་མར་ཤག་ད་སྒང་ཏོག་རུ་ཁག་གི་ད་ལྟ་ང་རང་ཚོ་རྒྱུན་མཐུད་ཆུ་ཤུར་ཤུར་བྱས་ནས་ཡག་པོ་ཤུར་ཤུར་འདྲ། ཨོ། ཡག་པོ་ཤུར་ཤུར་གནང་སོང་། ཨོ་ཏིས་མ་གཏོགས་ཉེན་ཁ་ལྗིད་པོ་ཆགས་སོང་། ཡ། ཨོ་ད་དེ། ཨོ་ཕངས་པོ་ཞེ་པོ་ཅིག་བྱུང་སོང་། ཡ་ད་ཁོ་རང་གིས་རང་ཡག་པོ་ཞེ་པོ་ཅིག་བཀག་གནང་སོང་། དེ་ལས་ཡིན་ནའི། ཨ་ཅིག་གི་ག་སོ་རེད། ད་ཕྱིར་བཏོན་པའི་སྐབས་ལ་ཡ་ཨ་ནི་གདོང་རྒྱག་དེ་ཏག་ཏག་མ་བརྒྱབ་བྱས་བྱས་སོ་སོའི་གི་རང་གོལ་ཆེར་ང་ཚོས་འདུག་སེ་ལབ་བསྡད་ཀྱི་རེད། ནམ་རྒྱུན་ལབ་སྟངས་ཅིག་ལ་ཡ་ད་སོ་སོས་སོ་སོའི་གོལ་ནང་འདུག་སེ་སྤོ་ལོ་བླུགས་བསྡད་པ་ཆགས་སོང་། ད་ད་དུང་སོང་ད་ད་སྐར་མ་སྐར་ཆ་59་ཐོག་ལ་ཡ་སྤོ་ལོ་གཉིས་པ་དེ་ད་ལྟ་སྒང་ཏོག་རྩེད་མི་རུ་ཁག་ནས་འདུག་སེ་བླུགས་ཆགས་སོང་། ད་ལྟ་ང་ཚོའི་གི་ད་ལྟ་རྐང་རྩེད་སྤོ་ལོ་འདི་གི་དུས་ཡུན་འདི་འདུག་གླིང་རུ་ཁག་ཨོ་ཡག་པོ་ཞུ་ཞུས་གནང་སོང་། ཡ། ཨོ་དགོངས་ཡག་པོ་ཞུ་ཞུས་གནང་སོང་ལེ། ཨ་ནི་གཅིག་བེང་གོ་ན་ཏག་ཏག་ཞུ་ཐུབ་མ་སོང་། བཀྲ་ཤིས་ཕུན་ཚོགས་ལགས། རུ་དཔོན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་འབད་བརྩོན་ཡག་པོ་ཞུ་གནང་སོང་། བཀྲ་ཤིས་ཕུན་ཚོགས་ལགས་འདྲ་བོ་བྱིན་སོང་ན་ད་ངས་ང་ཚོའི་ཨ་ཕ་རྐང་རྩེད་སྤོ་ལོ་རྩེད་པའི་སྐབས་རེད་ཡོད་རེད། ཁོ་རང་གི་རྩེད་འགྲན་པ་རྙིང་པ་གཅིག་དང་རྩེད་འགྲན་པ་ཡག་ག་ཅིག་ཆགས་བསྡད་ཡོད་རེད། དེ་གྲུ་ཟུར་རྡོག་རྡོག་ཡག་པོ་ཞུ་ཞུས་གནང་སྟེ་འབད་བརྩོན་ཧ་ལས་པའི་འབད་བརྩོན་ཡག་པོ་གནང་སོང་། དེ་ལས་ཡིན་ནའི་གཅིག་བེང་གོ། དེ། འོ་དེ་སྤོ་ལོ་སྟངས་འཛིན་ཡག་པོ་ཞིག་བཏང་སོང་། ཨོ། དེ་ཉེན་ཁ་ལྕི་པོ་ཞིག་ཆགས་ཚེ། ད་ཏག་ཏག་ཞིག་བླུགས་སོང་། སྤོ་ལོ་ཕན་ནས་བརྒྱུད་སྤྲོད་གནང་མཁན་ཡག་པོ་ཞིག་བརྒྱུད་སྤྲོད་གནང་སོང་ལ། ཏག་ཏག་ཞིག་སྤོ་ལོ་དེ་སྟངས་འཛིན་གནང་ཡ་དེ་ཡག་པོ་ཞིག་གནང་བྱས། ཏག་ཏག་བེང་གོ་ནང་ལ་དངོས་གནས་ཚད་དང་ལྡན་པ་ཐོག་ནས་བླུགས་ཐུབ་སོང་། དེ་སྤོ་ལོ་བརྒྱུད་སྤྲོད་གནང་བ་དང་དེ་བང་གོ་ཐོག་ནས་ལེན་ཡ་དེ། ཨ་ནི་གོ་རབ་ཚུར་བེད་ཚུར་ཐོན་ཚར་བ་སོང་ཙང་ཕིག་ཚུར་དེ་ང་རང་ཚོ་གི་ད་དེ་ལ་ནི་སྒང་ཏོག་ཅིག་གར་སོང་རེད། ད་སྤོ་ལོ་དེ་མ་སོང་ནས་མ་ལྷིང་འཇགས་བྱས་ད་ཁོ་རང་ཚོ་ལྷོད་ལྷོད་བྱས་ནས་ཡག་པོ་ཞུ་རྩེ་གནང་གི་འདུག་འོ་དེ་ལ་དེ། ཨོ་འབད་བརྩོན་ཡག་པོ་ཞུ་གནང་སོང་། ཐག་རིང་པོ་ནས་ཞུས་ན་ཡང་ཨང་གྲངས་10་པ། ང་ཚོ་ལོང་ཀིག་ཐག་རིང་པོ་ནས་ཁོ་རང་ཚོ་འབད་བརྩོན་ཡག་པོ་ཞུ་གནང་སོང་། ཅིག་ཤུགས་ཆེ་ཆུང་མེད་པ། ཐོ་ལོས་ད་དུ་དེ་ཡག་པོ་ཞུ་བྱས་ན་ད་དེ་ཡང་ཨོ། སྟངས་འཛིན་ཐུབ་མ་སོང་། སྤོ་ལོ་སྟངས་འཛིན་ཐུབ་མ་སོང་། ཡང་བསྐྱར་ཡང་བསྐྱར་ཡང་བསྐྱར་དེ་གོ་སྐབས་བརྗོད་བདེ་པར་ཤག་ཨོ། ཨོ་འགེབས་སྲུང་གིས་དཔེ་ཡག་པོ་སྟོན་གནང་སོང་། འགེབས་སྲུང་གིས་ཧ་ལས་པ་ཡག་པོ་སྟོན་གནང་སོང་། དེ་མ་གཏོགས་འགེབས་སྲུང་ཁོ་རང་མ་ཞིག་མེད་པ་སོང་། འགེབས་སྲུང་ཨང་གྲངས་80་ཐམ་པ་ངོས་ནས་དཔེ་ཡག་པོ་སྟོན་གནང་སོང་། ད་ད་ལྟ་དེ་སྒང་ཏོག་ངོས་ནས་ཧ་ལས་པའི་ད་རྩེད་མོ་དེ། བརྒྱུད་སྤྲོད་ཡག་པོ་ཞུས། དག་ལ་བརྒྱུད་སྤྲོད་ཡག་པོ་ཞུས་གནང་སོང་དེ། ཨོ། དཔེ་ཡག་པོ་ཞུས་གནང་སོང་། དཔེ་ཡག་པོ་ཞུས་གནང་སོང་། ཡིན་ནའི་གོ་རབ་པས་ཧ་ལས་པ་ཡག་པོ་བཀག་གནང་སོང་། གོ་རབ་པས་ཧ་ལས་པ་ཡག་པོ་བཀག་གནང་སོང་། གོ་རབ་ཡིན་སོང་ནས་གཅིག་ག་སོ་རེད། ད་གོ་རབ་རྙིང་པ་ཉམས་མྱོང་ཡོད་བསྡད་པ་ཆགས་བསྡད་ཡོད་རེད། རྣམ་པ་ཚོས་དེ་བསྐྱར་མཚོན་གཟིགས་གནང་སྟེ་ཟླ་བ་ལགས་ཀྱིས་དེ་བརྒྱུད་སྤྲོད་གནང་བ་རེད། དེ་ཨ་ར་ཕྲུ་གུ་དེ་གཟིགས་དང་། དེ་ཡག་པོ་ཞུ་ཞུས་གནང་སོང་དེ། དེ་གོ་རབ་པས་དཔེ་ཡག་པོ་བཀག་གནང་། ཨོ་ད་ད་ལྟ་ང་ཚོའི་གི་སྐར་མ་10་རིང་ག་ལ་ཡ་བར་གསེང་ཆགས་བསྡད་ཡོད། ཨོ་དེ་རྒྱུག་གི་ཏག་ཏག་ཐུབ་མ་སོང་། ཨོ་ད་དེ་སྤོ་ལོ་དེ་ཉེན་ཁ་ཆེན་པོ་ཞིག་ཆགས་སོང་། ཨོ་ཡ་ཨོ་ཡ་དེ། ཨོ་གོ་ར་ཧ་ལས་པ་ཡག་པོ་བཀག་གནང་སོང་། གཞུ་ཡ་ཡག་པོ་གཞུས་གནང་སོང་། དེ། ཡིན་ནའི་གོ་ར་བའི་རྦད་དེ་ཤར་ཟུར་ཁ་ཅན་གྱི་གདོང་ཁ་ཅན་གྱི་ད་རྡོག་རྡེག་ཆགས་བསྡད་ཡོད་རེད། ཨོའི། ད་དེ་གོ་ར་བའི་འབད་བརྩོན་ཡག་པོ་ཞུས་གནང་སོང་། གོ་ར་བའི་ཧ་ལས་པའི་འབད་བརྩོན་ཡག་པོ་གནང་སོང་། གཞུ་མཁན་གྱིས་དཔེ་ཡག་པོ་གཞུས་གནང་སོང་། ཨོ་ད་དེ་སྤོ་ལོ་དེ་མུ་མཐུད་ནས་ཨོ་དེ། ལས་གཞུ་སྐྱོན་སོང་། ཡག་པོ་གཞུས་བཀག་གནང་སོང་། སྤོ་ལོ་གཞུ་མཁན་གྱི་ས་ནས་ཡག་པོ་གཞུས་གནང་སོང་། དངོས་གནས་ང་རང་ཚོ་དགུང་ལོ་40་བརྒལ་བའི་པཱ་ལགས་ཚོ་ལ་ཡང་དེ་འདྲའི་མཆོངས་པའི་སྐབས་ལ་ཡང་སྐུ་ལས་དེ་ཡོད་དེ་ཡིན་ནའི་ཁོ་རང་ཚོའི་འདོད་རྒུ་གླིང་གི་གོ་ར་བས་ཧ་ལས་པའི་ཡག་པོ་མཆོངས་གནང་སོང་། ཨོ་ད་ལྟ་སྒང་ཏོག་སྤོ་ལོ་མུ་མཐུད་ཁྲིད་དང་ཁྲིད་བཞིན་པ་རེད་ཤག་ཨོ་ད་དེ་སྤོ་ལོ་དེ་ཉེན་ཁ་བྱུང་ཤག་ཉེན་ཁ་བྱུང་ཤག་ཉེན་ཁ་ཉེན་ཁ། དེ་ཨོ་གོ་ར་བས་དཔེ་ཡག་པོ་བཀག་གནང་སོང་། ད་དུང་ད་ལྟ་ཉེན་ཁ་ཐོན་མི་འདུག་ཉེན་ཁ་ཐོན་མི་འདུག་ཨོ། ད་ལྟ་ཁོ་རང་འབད་བརྩོན་ཡག་པོ་ཞེ་པོ་ཞིག་གནང་སོང་། དེ་ལས་ཡིན་ནའི་ཏིས་ང་ཚོ་མཆོང་ཡ་དམའ་དྲགས་སོང་། ཧ་ལས་པ་འབད་བརྩོན་ཡག་པོ་གནང་སོང་། ད་ལྟ་གཞུ་མཁན་ངོས་ནས་ཧ་ལས་པ་ཡག་པོ་གཞུས་གནང་སོང་། ད་ནང་བཞིན་གོ་ར་བའི་ངོས་ནས་དཔེ་ཡག་པོ་བཀག་གནང་སོང་། ད་ལྟ་བསྐྱར་ཐོན་རེད་དེ་ཁོ་རང་ཏིས་མཆོངས་གནང་སོང་། དེ་ཏག་ཏག་ཅིག་རྙེད་མ་སོང་། སྒང་ཏོག་ལག་པར་འདུག་ཨོ་ད་དེ་སྤོ་ལོ་ཉེན་ཁ་ལྗིད་པོ་ཆགས་ཀྱི་རེད་དེ་སྟོང་པ་སྟོང་རྐྱང་རེད་ཤག་དེ། ཨོ་ཡིན་ནའི་འབེན་ཁུག་ནང་ཏག་ཏག་ཅིག་བླུགས་ཐུབ་མ་སོང་། ད་ད་ལྟའི་ཅིག་ཁོར་ཡུག་ཆ་ནས་རེད། གནམ་གཤིས་ཆ་ནས་རེད། ཧ་ཅང་ཚ་གྲང་སྙོམས་པོ་ཡག་པོ་ཞིག་ཆགས་བསྡད་ཤག་དེ་བསྐྱར་ཐོན་རེད་དེ་འབད་བརྩོན་ཡག་པོ་ཞིག་གནང་སོང་། ཡིན་ནའི་འབེན་ཁུག་ནང་ཏག་ཏག་ཅིག་ཁོ་རང་ཡང་སེ་ཏན་ལ་རེད། ནམ་བར་10་པ་དེ་སྔོན་མ་ནེ་ཤ་ནལ་ཊིམ་རྩེད་མྱོང་རྒྱུ་རེད། དུས་ཚོད་གཅིག་ལ་ཁོ་རང་ཡག་པོ་ཞེ་པོ་ཡོད་རེད། ད་དེ་ཁོ་རང་གིས་བླུགས་གནང་སོང་། དཔེ་ཡག་པོ་བཀག་གནང་སོང་། ཀི་པར་གྱིས་ཞུས་པ་ནང་བཞིན། ཚེ་རིང་ལགས་ཀྱིས་ཞུས་པ་ནང་བཞིན་ཀི་པར་ཡང་དཔེ་ཡག་པོ་བཀག་སོང་།